ཙམ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཁམས་བཟང་། ང་མ་ན་ལི་སམ་བྷོ་ཊ་ཉིན་སློབ་ཀྱི་བོད་དགེ་བྱམས་པ་ཆོས་འཛིན་ཡིན། དེ་རིང་ངས་རྣམ་པ་ལྷན་རྒྱས་ལ་བཤད་ཡག་གི་སྒྲུང་དེ་བོད་ཀྱི་དམངས་ཁྲོད་ཀྱི་སྒྲུང་ནས་ཕྱོགས་བསྒྲིགས་མར་ཟུར་འདོན་བྱས་བཞག་པའི་གི་སྒྲུང་ཨ་ནི་བུ་དགེ་ལེགས་ཞེས་པ་ཅིག་ཡིན། ད་གནའ་སྔ་མོ་སྔ་མོ་ཡུལ་ཟུར་མང་ཞེས་པའི་ལུང་པ་ཅིག་ལ་ཨ་ནི་རྒྱལ་པོ་གདུག་རྩུབ་ཅན་ཅིག་ཡོད། རྒྱལ་པོ་དེ་གིས་མི་མང་ཚོ་ལ་སྡུག་པོ་བཏང་རང་དྲགས་བྱས་མི་མང་དེ་ཚོ་ལ་ཨ་ནི་ཁ་ལག་གྲོད་ཁོག་རྒྱགས་ཅིག་ཟ་ཡ་རག་གི་ཡོད་མ་རེད། ད་རྒྱལ་པོ་དེ་གི་འབངས་མི་སེར་གྱི་ནང་ལོགས་ལ་རྨོ་གཅིག་ལ་བུ་དགེ་ལེགས་ཞེས་པ་ཅིག་ཡོད། བྱས་ཙང་ཉི་མ་གཅིག་བུ་དགེ་ལེགས་ཀྱིས་ཁོ་རང་གི་ཨ་མ་དེ་ལ། ཨ་མ་ཨ་མ་ང་ཚོང་རྒྱག་པར་འགྲོ་གི་ཡིན་ལབ། ཨ་མས་བུ་ཚོང་རྒྱག་ཡ་ལས་སླ་པོ་ཡོད་མ་རེད། མ་རྩ་དང་ཉམས་མྱོང་གཉིས་ཀ་དགོས་ཀྱི་རེད། ངེད་ཚོའི་ནང་ལ་མ་རྩ་ཟེར་དུས་པགས་ད་ག་ཅིག་གི་ཡོད་མ་རེད་ལ། ཉམས་མྱོང་ཟེར་དུས་ཉི་མ་གཅིག་ཚོང་རྒྱག་པའི་ཉམས་མྱོང་ཡང་ཡོད་མ་རེད། བྱས་ཙང་ཡོང་གི་མ་རེད་ལབ་པ་རེད། ཡིན་ནའི་བུ་གིས་ཨུ་ཚུགས་བརྒྱབ་བྱས་ག་དུས་ཡིན་ནའི་ཚོང་རྒྱག་གི་ཡིན་ཚོང་རྒྱག་གི་ཡིན་ལབ་པ་སོང་ཙང་ཨ་མ་འུ་ཐུག་བྱས་དེ་ནས་ད་ཁས་ལེན་པ་རེད། སང་ཉིན་ཞོགས་པ་དེ་ལ་ད་ཨ་མས་བུ་ལ་ཁོ་རང་གི་ལམ་ཁ་ཟ་ཡག་ཁ་ལག་ཟེར་བའི་ནི་རེད། ནང་ལ་ཡོད་ན་མེད་ན་གི་བག་ལེབ་བཞི་ཅིག་བསྐུར་བ་རེད། ད་བུ་གིས་བག་ལེབ་བཞི་དེ་ཁྱེར་བྱས་གཅིག་འགྲོ་བྱས་དུས་ད་ལམ་ཁ་ལ་འགྲོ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 ་དུས་ས་དེ་ན་གྲོད་ཁོག་ག་ཚོད་ལྟོགས་པ་ཡིན་ནའི་མི་ས་ནས་ཁ་ལག་སློང་བྱས་ཟ་ཡ་མ་གཏོགས་ཨ་མས་སྤྲད་པའི་བག་ལེབ་བཞི་དེ་ཁོ་ཟ་ཕོད་ཀྱི་ཡོད་མ་རེད། ད་ཁོ་དེ་འདྲ་བྱས་ནས་ལྟོ་སློང་གི་སློང་གི་འགྲོ་གི་འགྲོ་གི་བྱེད་དུས་ས་དེ་ན་མཐའ་མ་རྒྱ་མཚོ་གཅིག་གི་འགྲམ་ལ་སླེབས། ད་ཁོ་ལྟོ་སློང་ས་ཡང་མ་རག་དེ་འདྲ་བྱེད་དུས་ཁོས་བག་ལེབ་བཞི་གི་ནང་ལོགས་ནས་གཅིག་བཏོན་བྱས་ཟ་འགྲོ་བྱེད་དུས་ས་དེ་ན་རྒྱ་མཚོ་སྟེང་ནས་ཀླུ་ཡི་བུ་མོ་ཞིག་གིས། བུ་ང་མ་ཟ་རོགས་གྱིས། ང་མ་ཟ་རོགས་གྱིས། ངས་ཁྱེད་རང་ལ་རྩྭ་རས་ཤིག་སྤྲད་གོ། རྩྭ་རས་འདི་ལ་ཁྱེད་རང་གིས་རྩྭ་རས་རྩྭ་རས་མི་བཟུང་ལབ་ཡིན་ན་ཁྱེད་རང་གིས་སུ་ཟིན་ངེས་གྲུབ་ཡིན་ན་མི་དེ་ཟིན་ཡོང་གི་རེད་ལབ། བུ་དགེ་ལེགས་ཀྱིས་ཧང་ར་ཞིག་སངས་ཤིག་ཡིན་ད་འདི་བའི་སྐོར་སྐྱིད་ཐག་ར་ཆོད་བྱས་བག་ལེབ་སྐམ་པོ་དེ་དང་རྩྭ་རས་དེ་བརྗེ་པོ་བརྒྱབ་བྱས། ཨ་ནི་ཁོ་ཡང་བསྐྱར་ཕྱིན་པ་རེད། ད་ཁོ་འདུག་ཕྱིན་ནས་འགྲོ་འགྲོ་དེ་དུས་ས་དེ་ན་ཨ་ནི་མཐའ་མ་དེ་ལ་ཁོ་མཚོ་གཅིག་གི་འགྲམ་ལ་སླེབས། ཡང་མཚོ་དེའི་འགྲམ་ལ་སླེབས་ཁོ་ངལ་གསོ་རྒྱག་གི་རྒྱག་གི་བག་ལེབ་དེ་ཟ་འགྲོ་བྱེད་ཡོང་དུས་ཡང་མཚོ་ནང་ནས་ཀླུ་ཅིག་ཐོན་བྱས། བུ་ང་མ་ཟ་ད་ང་མ་ཟ་ད། ངེད་ཀྱིས་ཁྱེད་རང་ལ་ཨ་ནི་ཐག་པ་ཞིག་སྤྲད་དགོས་ལབ། ཨ་ནི་ཐག་པ་དེ་ཁྱེད་རང་གི་གནམ་ལ་གཡུག་བྱས་ཐག་པ་ཐག་པ་མི་བཟུང་ལབ་ཡིན་ན་ཁྱེད་རང་གི་སུ་ཟིན་ངེས་གྲུབ་ཡིན་ནའི་ལས་ཐག་པ་དེ་གིས་བཟུང་ཡོང་གི་རེད་ལབ། ཡང་བུ་དགེ་ལེགས་ཀྱིས་ཐག་པ་དེ་དང་བག་ལེབ་ཞིག་བརྗེ་པོ་བརྒྱབ་བྱས་ཕྱིན་པ་རེད། ད་ཁོ་འགྲོ་འགྲོ་དེ་དུས་ས་དེ་ན་གཙང་པོ་ཞིག་གི་འགྲམ་ལ་སླེབས་དུས་བུ་དགེ་ལེགས་ཀྱིས། ཨ་ལས་ད་ངས་གཙང་པོ་དེ་འགྲམ་ནས་བག་ལེབ་ཅིག་ཟས་པ་ཡིན་ན་ཡང་ང་ལ་ཕལ་ཆེར་ཅ་ལག་མ་འདྲ་ཞིག་རག་གི་ཡོད་འགྲོ་བསམ་བྱས་ཁོས་ཀྱི་ལམ་སང་གཙང་པོ་དེ་འགྲམ་ནས་བག་ལེབ་དེ་བཏོན་ཟ་འགྲོ་བྱེད་པ་དང་གཙང་པོ་སྟེང་ནས་ང་མ་ཟ་ད་ང་མ་ཟ་ད། ངས་ཁྱེད་རང་ལ་རྒྱུག་པ་ཞིག་སྤྲད་དགོས་ལབ། བུ་དགེ་ལེགས་ཀྱིས་འོ་ན་ངའི་རྒྱུག་པ་ག་རེ་བྱེད་དགོས་རེད་ལབ་དུས། ཁྱེད་རང་གི་རྒྱུག་པ་དེ་གནམ་ལ་གཡུག་བྱས་རྒྱུག་པ་རྒྱུག་པ་མི་རྡུང་ལབ་ཡིན་ན་ཁྱེད་རང་གི་སུ་རྡུང་ཉེན་གྲུབ་ཡིན་ན་རྒྱུག་པ་དེ་གིས་རྡུང་གི་རེད་ལབ། ཨ་ནི་བུ་དགེ་ལེགས་ཀྱིས་བག་ལེབ་དེ་དང་ཨ་ནི་གཙང་པོའི་ནང་གི་མི་དེ་དང་ཨ་ནི་རྒྱུག་པ་དེ་བརྗེ་པོ་བརྒྱབ་བྱས་ཁོ་ཕྱིན་པ་རེད། ད་ཁོ་འདུག་ཕྱིན་ནས་འགྲོ་འགྲོ་དེ་དུས་ས་དེ་ན་ཁྲོན་པ་གཅིག་གི་འགྲམ་ལ་སླེབས། ད་ཁྲོན་པ་དེ་གི་འགྲམ་ལ་སླེབས་ཡོང་དུས་ས་དེ་ན། ཨ་ནི་ཁོ་གིས་ཡང་མར་ལྷོད་ལྷོད་བྱས་ནས་དེ་བག་ལེབ་དེ་ཟ་རོགས་བྱེད་པ་དང་ཡང་ཁྲོན་པའི་སྟེང་ནས་སྐད་གོ་བ་རེད། བུ་ང་མ་ཟ་ང་མ་ཟ། ངས་ཁྱེད་རང་ལ་ཧ་ཡང་ཞིག་སྤྲད་དགོས་ལབ། བུ་དགེ་ལེགས་ཀྱིས། འོ་ཙི། ང་ལ་ཇ་བསྐོལ་ཡག་ཅིག་གི་ཅ་ཆས་ཅིག་གི་མེད་པ་ལ་ཧ་ཡང་ཅིག་གིས་ག་རེ་བྱེད་ག་ལབ་དུས་མི་དེ་གིས་ངའི་ཧ་ཡང་དེ་ལ་ཁྱེད་རང་གིས་ཧ་ཡང་ཧ་ཡང་ཁ་ལག་བཟོས་ལབ་ཡིན་ན་ཁ་ལག་ག་རེ་ཟ་སྙིང་བྲོ་ནས་བཟོ་གི་རེད་ལབ། ད་བུ་དགེ་ལེགས་དགའ་ཐག་ར་ཆོད་བྱས་བག་ལེབ་དེ་ཕར་སྤྲད་ཧ་ཡང་དེ་ཁྱེར་བྱས་ད་ཁོ་ཕྱིན་ལ། ད་ཁོ་འགྲོ་དེ་དུས་མཚན་ནག་པོ་ཆགས། ནག་པོ་ཆགས་དུས་ནང་ཚང་ཅིག་ལ་གནས་ཚང་གཡར་བྱས་བསྡད། གནས་མོ་དེ་གིས་བུ་དགེ་ལེགས་ཀྱི་ཧ་ཡང་དེ་ཨ་ནི་ལ་སེམས་པ་ཤོར་བྱས་ཧ་ཡང་དེ་མོ་རང་གིས་ཕར་ཁྱེར། ཧ་ཡང་དེ་མོ་རང་གིས་ཁྱེར་བྱས་དེ་ཚབ་ཧ་ཡང་གཞན་པ་ཞིག་བཞག་བཞག། ད་སང་ཉིན་ཞོགས་ཀས་བུ་དགེ་ལེགས་ཡར་ལངས་དུས་ཙ་དང་ནང་ཚང་འདི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། ད་ངས་ཁོང་ཚོ་ལ་ཞོགས་ཇ་ཞིམ་པོ་ཞིག་སྤྲད་དགོས་བསམ་བྱས་ཧ་ཡང་དེ་མར་བཏོན་བྱས་ཧ་ཡང་ཧ་ཡང་ཁ་ལག་བཟོས་ལབ། ཡིན་ནའི་ཧ་ཡང་ནང་ལོགས་ནས་གད་སྐུ་ཞིག་ཐོན་གྱི་ཡོད་མ། ཡང་བསྐྱར་བུ་དགེ་ལེགས་ཀྱིས་ཧ་ཡང་ཧ་ཡང་ཞོགས་ཇ་བསྐོལ་ལབ། ད་དུང་གད་སྐུ་ཞིག་ཐོན་གྱི་མེད་དུས་ད་བུ་དགེ་ལེགས་ཀྱིས་ཨ་ལས་གནས་མོ་དེ་ཚོ་མ་རབས་རེད་ཤག་ཁོང་ཚོས་ངའི་ཧ་ཡང་རྐུ་མ་བརྒྱབ་ཡིན་ས་རེད་བསམ་བྱས་ཁོང་ཁྲོ་རང་ཟ་བྱས་སྐེད་པ་དཀྱིལ་ནས་རྒྱུག་པ་དེ་ཡར་བཏོན་བྱས་གནམ་ལ་ཡར་གཡུག་བྱས་རྒྱུག་པ་རྒྱུག་པ་གནས་མོའི་ནང་ལ་ཚང་མ་རྡུང་ལབ་པ་རེད། དེ་ལབ་པ་དང་རྒྱུག་པ་གནམ་ལ་ཀྱུག་ཀྱུག་སྐོར་ར་ཁ་ཤས་ཤིག་བརྒྱབ་སྟེ་གཡས་འཕུར་གཡས་ལ་འཕུར་བྱས་གནས་མོའི་མགོ་ཁ་དེར་གཅིག་གཞུས་སོང་། གནས་མོ་མགོ་ལ་ཨ་ལུ་ཐོག་གང་དྲངས་པ་རེད། དེ་ནས་རྒྱུག་པ་གཡོན་འཕུར་གཡོན་ལ་འཕུར་བྱས་གནས་མོ་ནང་གི་པཱ་ལགས་རྐུབ་དེ་ལ་ཆག་གཅིག་ཤར་བ་དང་གནས་མོ་ནང་གི་པཱ་ལགས་དེ་གི་རྐུབ་ལ་ཨ་ནི་བྱུ་རུ་གི་མེ་ཏོག་གཅིག་ཤར། དེ་ནས་ཕ་བུ་ཕར་ལ་འཕུར་བྱས་གནས་མོ་གི་བུ་དེ་གི་རྐང་པའི་སྒང་དེ་ལ་གཅིག་གཞུས་པ་དང་བུ་དེ་འཕག་འཚག་བརྒྱབ་སྟེ་དེ་ནས་ནི་རྐང་པ་ཀྱོག་ཀྱོག་ཆགས། ད་ཁོང་ཚོའི་ནང་མི་འུ་ཐུག་བྱས་སྐུ་མཁྱེན་སྐུ་མཁྱེན་མ་རྡུང་རོགས་གྱིས། ཧ་ཡང་རང་འཇགས་སྤྲད་དགོས་ཟེར་བྱས་ཧ་ཡང་ཕར་སྤྲད། ད་བུ་དགེ་ལེགས་ཀྱིས་ཧ་ཡང་དེ་ཁྱེར་ཅ་ལག་དེ་ཚོ་ཚང་མ་ཁྱེར་བྱས་ད་ཁོ་རང་ག་ལེ་ག་ལེ་ཁོ་རང་ནང་ལ་ལོག་ཕྱིན་པ་རེད། ད་ནང་ལ་འབྱོར་བ་དང་བུ་གིས་ཨ་མ་ལ། ཨ་མ་ད་བར་དུ་ང་རང་ཚོ་ལུང་པའི་རྒྱལ་པོ་གདུག་རྩུབ་ཆེ་དྲགས་བྱས་ང་རང་ཚོ་ཡུལ་མི་དེ་ཚོ་ལ་ཨ་ནི་ཁ་ལག་གྲོད་ཁོག་རྒྱག་ཡག་ཅིག་ག་ཟ་ཡག་རག་ཡོད་མ་རེད། བྱས་ཙང་ད་ངས་ང་རང་ཚོའི་གི་ཡུལ་མི་དེ་ཚོ་ལ་ཨ་ནི་ཁོང་ཚོ་ཉི་མ་གསུམ་རིང་ག་ལ་ཐུགས་སྤྲོ་བཏང་གི་ཡིན་ཟེར་བྱས་ད་ཁོ་གིས་མི་དེ་ཚོ་ཚང་མ་སྐད་བཏང་བྱས་ཉི་མ་གསུམ་གི་རིང་ག་ལ་ཧ་ཡང་དེ་ནས་ཟས་སྣ་ཕུན་སུམ་ཚོགས་པ་བཏོན་བྱས་ད་ཁ་ལག་བཏང་བ་རེད། འདི་ཁ་ལག་བཏང་པ་དེ་ཡུལ་དེ་གི་རྒྱལ་པོ་གདུག་སེམས་ཅན་དེ་གིས་ཧ་གོ་བྱས། ད་ཁོས་ཀྱི་ཧ་ཡང་དེ་འཕྲོག་དགོས་བསམ་བྱས་སང་ཉིན་ཞོགས་ཀས་དམག་མི་ཚང་མས་བསྐོངས་བྱས་ད་དམག་རྒྱག་ག་ཡོང་གི་ཡོད་རེད་བུ་དེ་ལ། ད་བུ་དེ་གིས་འདི་ཧ་གོ་བ་དང་ལམ་སང་ཁོ་རང་ཨ་ནི་ག་རེ་བྱས་པ་རེད་ལབ་ན། ལམ་སང་ཁོ་རང་དེ་རྩ་རེ་དེ་གནམ་ལ་ཡར་གཡུག་བྱས་རྩ་རེ་རྩ་རེ་མི་སོང་ཞེས་ལབ་པ་དང་དམག་མི་ཚང་མ་རྩ་རེ་གིས་ཡར་ཟིན། དེའི་རྗེས་ལ་རྒྱུག་པ་རྒྱུག་པ་མི་གདོང་ཞེས་རྒྱུག་པ་གནམ་ལ་གཡུག་པ་དང་ཨ་ནི་རྒྱུག་པ་དེ་གིས་གཅིག་བརྡུངས་བཞག་དུས་མི་དེ་ཚོ་ལ་རྒྱལ་པོ་བྲོས་ཀྱི་ཡོད། ད་ཁོ་གིས་ཐག་པ་ཐག་པ་རྒྱལ་པོ་སོང་ལབ་པ་དང་ཐག་པ་དེ་གིས་ཨ་ནི་ག་རེ་བྱེད་རེད། རྒྱལ་པོ་བསྡམས་བྱས་རྒྱལ་པོ་དེ་གི་མཉམ་པོ་རྒྱུག་པ་དེ་གིས་གཅིག་བརྡུངས་བྱས་རྒྱལ་པོ་དེ་ག་རང་ལ་བཀྲོངས། ད་རྒྱལ་པོ་བཀྲོངས་ཚར་དུས་དམག་མི་དེ་ཚོ་ཞེ་ཐག་ར་ཆོད་བྱས་ཨ་ནི་བུ་དགེ་ལེགས་ལ་ད་ང་ཁྱེད་རང་ལ་མགོ་བཏགས་ཞུ་གི་ཡིན་ཟེར། ངེད་ཚོ་དེ་རིང་ནས་བུ་དགེ་ལེགས་ཁྱེད་རང་ངེད་ཚོ་ལུང་པའི་རྒྱལ་པོར་བསྐོ་གི་ཡིན། སྐུ་མཁྱེན་ངེད་ཚོ་ཚེ་ཐར་བཏང་རོགས་གྱིས་ཟེར་བྱས་ཞུ་བ་བརྒྱབ་པ་སོང་ཙང་བུ་དགེ་ལེགས་ཀྱིས་དམག་མི་དེ་ཚོ་ཚེ་ཐར་བཏང་བ་རེད། དེ་ནས་ཕྱིན་ནས་བུ་དགེ་ལེགས་དེ་ཡུལ་དེ་གི་ཨ་ནི་རྒྱལ་པོ་ཆགས་པ་རེད། རྒྱལ་པོ་ཆགས་པ་སོང་ཙང་ཨ་ནི་ད་ཁོ་རང་གི་ཡུལ་མི་དེ་ཚོ་དེ་ནས་ཕྱིན་ནས་སྐྱིད་པོ་ལྷོད་ལྷོད་བྱས་ནས་བསྡད་ཡག་གི་གོ་སྐབས་རག་པ་རེད། ཐུགས་རྗེ་གནང་།